འགྲོ་དེ་མ་བྱས་ཞེས་བྱེད་དགོས། སྐྱབས་འགྲོ་ཆད་འགྲོ་བ་ཡིན་ན་ཨ་ནི་སྐྱབས་འགྲོའི་དམ་ཚིག་དང་འགལ་བ་རེད་བ། སྐྱབས་འགྲོའི་དམ་ཚིག་དང་འགལ་བ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་མཆོད་པ་དེ་ཡིན་ན་མགོ་ལ་སྐྱབས་འགྲོ་བྱེད་པ་ཅིག་འདུག་ཨང་། ན་མོ་གུ་རུ་བྷྱོ་ན་མོ་བུདྡྷ་ཡ་ཟེར་ནས་ཏོག་ཙམ་སྐྱབས་འགྲོ་བྱེད་པ་དེ་ནི་སྐྱབས་འགྲོ་བསླབ་བྱ་ཉིན་མཚན་དུས་དྲུག་ཏུ་ཁས་ལེན་དགོས་པ་དེའི་ཚང་དགོས་རེད། རྣམ་སྣང་གི་དམ་ཚིག་གསུམ་ཡོད་ནང་ནས་སྐྱབས་གསུམ་འཛིན་པ་དེ་གོ་ཆོད་དགོས་རེད། རྣམ་སྣང་གི་དམ་ཚིག་དྲུག་ཡོད་རེད་བ། དེའི་ནང་ནས་དཀོན་མཆོག་གསུམ་པོ་དེ་གསུམ་བྱས། ཡང་ན་ཚུལ་ཁྲིམས་གསུམ་རེད་བ། དཀོན་མཆོག་གསུམ་པོ་དེ་ཡང་སྐྱབས་འགྲོ་བྱེད་པ་དེ་གིས་ཚང་དགོས་རེད། དམིགས་བསལ་གྱི་བསླབ་བྱ་ཡི་སེམས་བསྐྱེད་དུ་དྲུག་ཏུ་བཟུང་དགོས་པར་གསུངས་པ་དང། རིགས་ལྔ་ཡི་སྡོམ་བཟུང་དུ་སེམས་བསྐྱེད་བཟུང་བ་ཁས་བླངས་པ་རྣམས་ཀྱི་དམ་ཚིག་སྐྱོང་ཚུལ་ལོ་ཟེར། ད་དམིགས་བསལ་བསླབ་བྱ་ཟེར་ཡིན་ཏེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་སོང་ན་ཉི་མ་རེ་རེ་དུས་དྲུག་དྲུག་ཏུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད་ཟེར། འོ་དེ་ད་ལྟ་ང་རང་ཚོ་སེམས་བསྐྱེད་པ་དེ་དང་སྡོམ་པ་བཟུང་བ་དེ་མཚུངས་བསྡད་ཡོད་རེད། དེ་ནས་ཚད་མེད་བཞི་བསྒོམས་པས་བཏང་སྙོམས་དང་བྱམས་པ་ནི་རིན་འབྱུང་གི་དམ་ཚིག་ཏུ་སྦྱིན་པ་བཞི་གསུངས་པའི་ནང་ནས་མི་འཇིགས་པ་དང་བྱམས་པའི་སྦྱིན་པ་དེ་གྲུབ་ཅེས་ཟེར། ད་བླ་མཆོད་ཀྱི་སྒོ་དེ་ན་ཚད་མེད་བཞི་ཟེར་གྱི་ང་ཚོས་ཉམས་སུ་བླང་དགོས་རེད་བ། ཚད་མེད་བཞི་ཉམས་སུ་བླངས་ཏེ་སྐོར་ལ་འོ་དེ་རིན་འབྱུང་གི་དམ་ཚིག་གཉིས་པོ་དེ་མཚུངས་པ་རེད་ཟེར། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ཏེ་མི་འཇིགས་པའི་སྦྱིན་པ་དང་བྱམས་པའི་སྦྱིན་པ་གཉིས་པོ་དེ་མཚུངས་པ་རེད། ཟང་ཟིང་དང་ཆོས་ཀྱི་སྦྱིན་པ་ནི་གཉིས་ཕྱིན་དྲུག་གི་སྦྱིན་པའི་གནས་སུ་འབྱུང་ངོ་ཟེར། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས་ཟེར་དེའི་སྐབས་སུ་ནི་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་གཉིས་པོ་དེ་བྱུང་བ་རེད། དེ་ནས་རང་འདོད་ལྷ་ཡབ་ཡུམ་དུ་བསྐྱེད་ཅིང་། རྡོར་དྲིལ་བཟུང་བ་ནི་མི་བསྐྱོད་པའི་དམ་ཚིག་རྡོ་རྗེ། དམ་ཚིག་རྡོ་རྗེ་དང་དྲིལ་བུ་དང་ཕྱག་རྒྱ་ཡི་དམ་ཚིག་གསུམ་སྐྱོང་ཚུལ་ལོ་ཟེར། དཔེར་ན་ང་རང་ཚོ་སྔོན་འགྲོ་དེ་ལ་དེ་ནས་ཐུན་མོང་སྔོན་འགྲོ་དེ་ཐུན་མོང་མ་ཡིན་པའི་སྔོན་འགྲོ་ཟེར། ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ལ་རང་ལྷ་བཟུང་བ་དེ་རེད་བ། རང་ལྷ་བསྐྱེད་བྱས་ནས་ནི་རྡོ་རྗེ་དྲིལ་བུ་བྱིན་གྱིས་རློབ་པ་དེ། རྡོ་རྗེ་དྲིལ་བུ་བྱིན་གྱིས་རློབ་པ། རང་ལྷ་བསྐྱེད་པ་དེ་ལྷ་ཡབ་ཡུམ་གཉིས་བསྐྱེད་བྱས་ནས། དཔལ་རྡོ་རྗེ་འཇིགས་བྱེད་ཡིན་ན་རྡོ་རྗེ་འཇིགས་བྱེད་ཡུམ་དང་བཅས་པ་ཅིག་བསྐྱེད། འོ་དེ་འདྲ་བྱས་པ་དེ་ཡིན་ན་ནི་ཕྱག་རྒྱའི་དམ་ཚིག་ཟེར་དེ་བྱས། ལག་ཏུ་རྡོ་རྗེ་དང་དྲིལ་བུ་བཟུང་བ་དེ་ཡིན་ན་ནི་རྡོ་རྗེ་དམ་ཚིག་དང་དྲིལ་བུ་དམ་ཚིག་ཟེར་དེ་མཚུངས། མི་བསྐྱོད་པའི་དམ་ཚིག་གསུམ་དེ་མཚུངས་པ་རེད་ཟེར། དེ་ནས་བླ་མ་རྡོ་རྗེ་འཆང་དུ་བསྒོམ་པ་ནི་མི་བསྐྱོད་པའི་དམ་ཚིག་ཏུ་སློབ་དཔོན་བཟུང་བ་དང་ཟེར། སློབ་དཔོན་དམ་ཚིག་ཟེར་མཁན་དེ་ང་ཚོ་བདེ་སྟོང་དབྱེར་མེད་མ་འདོན་ཡས་བྱས་ནས་བླ་མ་མཆོད་པ་ག་རེ་ཟེར་དངོས་གཞི་ཚོགས་ཞིང་གསལ་འདེབས་པ་དེ་དེ་ནི་མི་བསྐྱོད་པའི་དམ་ཚིག་དེ་མཚུངས་པ་རེད་ཟེར། བླ་མ་ལྔ་མཆོད་པའི་དམ་ཚིག་གི་གཙོ་བོ་རྣམས་སྐྱོང་བ་ཚུལ་ལོ་ཟེར། དེ་ནས་བླ་མ་ལྷ་ཚོགས་ལ་སྒོ་གསུམ་གྱི་ཕྱག་འཚལ་བ་དང་མཆོད་པ་འབུལ་བ་ནི་སྐྱབས་འགྲོའི་བསླབ་བྱ་ཡི་ཉིན་རེ་དཀོན་མཆོག་རེ་ལ་དཀོན་མཆོག་མཆོད་པ་དང་། དམིགས་བསལ་གྱི་བསླབ་བྱ་ཡི་ཕྱག་མཆོད་གསུམ། ཚོགས་བསགས་པ་དང་རིགས་ལྔ་དོན་གྲུབ་ཀྱི་དམ་ཚིག་ཏུ་མཆོད་པ་བྱ་བའི་དམ་ཚིག་རྣམས་སྐྱོང་ཚུལ་ལོ་ཟེར། ད་ཕྱག་འཚལ་བ་དང་མཆོད་པ་ཕུལ་བའི་དེ་ཡིན་ན། དམ་ཚིག་19ཡི་ནང་ནས་དོན་ཡོད་གྲུབ་པའི་དམ་ཚིག་རྒྱལ་བ་སྲས་བཅས་ལ་དུས་རྟག་ཏུ་མཆོད་པ་ཕུལ་ཟེར་གྱི་ཡོད་རེད་བ། དེ་མཚུངས་དགོས་རེད། དེ་ཙམ་གྱིས་མ་ཟད་པར་སྐྱབས་འགྲོའི་བསླབ་བྱ་རྣམས་ལ་དཀོན་མཆོག་ལ་ཉི་མ་ཉིན་རེ་ལ་ཡང་དུས་དྲུག་ཏུ་མཆོད་པ་ཕུལ་དགོས་པ་དེ་ཡང་མཚུངས་པ་རེད། དམིགས་བསལ་གྱི་བསླབ་བྱ་ཡི་ནང་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་དེ་ཡང་མཚུངས་པ་རེད། ཨོ་དེ་མང་པོ་ཅིག་གོ་ཆོད་འགྲོ་གི་རེད། དེ་ནས་སྡོམ་བཟུང་བྱ་བ་ནི་རིགས་ལྔ་དམ་ཚིག་ལ་སྔོན་འགྲོ་བྱ་བ་གྲུབ་བོ་ཟེར་དེ་རིགས་འབྱུང་དོན་ཡོད་གྲུབ་པའི་དམ་ཚིག་སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་དེ་འོ་དེ་མཚུངས་པ་རེད། དེ་ནས་སྡོམ་གསུམ་སོ་སོ་ཡི་བསླབ་བྱ་ལ་སྔོན་འགྲོ་བྱ་བ་ནི་དོན་གྲུབ་ཀྱི་དམ་ཚིག་དང་བྱང་སེམས་ཀྱི་སྡོམ་པའི་བསླབ་བྱ་དང་། ལྷག་པར་རྩ་བ་དང་ཡན་ལག་གི་དམ་ཚིག་ལ་སྔོན་འགྲོ་བྱ་བའི་གྲུབ་པ། ལྟུང་བཤགས་འདོན་པས་ནི་སྤྱོད་འཇུག་ལས། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་འདུ་བྱེད་བྱ། རྒྱལ་དང་བྱང་ཆུབ་སེམས་བརྟན་པས། ལྟུང་བ་ལྷག་མ་འདི་ཞེས་བྱ། ཞེས་བྱང་སེམས་ཀྱི་བསླབ་བྱ་གསུངས་པ་དེ་གྲུབ་བོ་ཟེར། འོ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཡིན་ན་ཉི་མ་རེ་རེ་ལ་ཡང་ལྟུང་བཤགས་ལན་མ་གསུམ་རེ་གསུམ་རེ་འདོན་དགོས་པ། ལྟུང་བཤགས་ལན་མ་གསུམ་རེ་གསུམ་རེ་འདོན་པ་ཡིན་ན། བྱང་ཆུབ་སེམས་དཔའི་ཉེས་བྱས་44ཟེར་ནས་མི་དེ་ཚོ་ང་རང་ཚོ་བྱུང་བ་ཡིན་ན་ཚང་མ་ཐམས་ཅད་དག་འགྲོ་གི་རེད། རྩ་ལྟུང་དག་གི་མ་རེད་མ་གཏོགས་བྱང་ཆུབ་སེམས་དཔའི་ཉེས་བྱས་ཚང་མ་ཐམས་ཅད་ནི་ང་རང་ཚོ་ག་རེ་བྱུང་བ་ཡིན་ནའི་ཕུང་པོ་གསུམ་པ་ཟེར་མཁན་དེ་ལན་མ་གསུམ་འདོན་པ་ཡིན་ན་དག་འགྲོ་གི་རེད། ས་ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་འདུ་བྱེད་བྱ་ཟེར་འདུག་ག། རྒྱལ་དང་བྱང་ཆུབ་སེམས་བརྟན་པས། དེ་ནས་ལྟུང་བ་ལྷག་མ་འདི་ཞེས་བྱ་ཟེར། ལྟུང་བ་ལྷག་མ་ཟེར་དེ་རྩ་ལྟུང་མ་ཡིན་པའི་ལྟུང་བ་ཟེར། བླ་མ་ལྷ་ཚོགས་ལ་མཎྜལ་ཕུལ་བ་ནི་བླ་མ་50པ་ལས། དཀྱིལ་འཁོར་མེ་ཏོག་བཅས་ཐལ་མོ། སྟོན་པ་བླ་མ་བསྙེན་བཀུར་ཞེས་ཟེར། འོ་དེ་མཚུངས་དགོས་རེད། བླ་མ་50པའི་དམ་ཚིག་ཡིན་པས་བླ་མ་ལ་མཎྜལ་ཕུལ་བ་དེ། ཞེས་བླ་མ་དང་ཡི་དམ་གྱི་ལྷ་ལ་མཎྜལ་ཕུལ་བར་གསུངས་པའི་བསླབ་བྱའོ། ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་འདེབས་པ་ནི་རྒྱུད་དང་བླ་མ་50པ་ནས་བླ་མ་ལ་གསོལ་བ་འདེབས་དགོས་པར་མང་དུ་གསུངས་པ་ལྟར་བྱས་པའོ། ཕྱི་ནང་གསང་བའི་དཀྱིལ་འཁོར་བསྐོར་བའི་བསྐུལ་བ་དང་། རྒྱུད་སྡེ་བཞི་ཡི་ལྷ་ཚོགས་བསྒོམ་པ་དང་། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ལམ་ཡོངས་རྫོགས་ལ་བློ་སྦྱོང་བ་ནི་འོད་དཔག་མེད་ཀྱི་དམ་ཚིག་སྐྱོང་ཚུལ་ལོ་ཟེར། འོད་དཔག་མེད་ཀྱི་དམ་ཚིག་ལ་དེ་རེད་པ། ཕྱི་དང་གསང་བའི་ཐེག་པ་གསུམ། དམ་ཆོས་སོ་སོར་བཟུང་བར་བགྱི་ཟེར། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་གང་ཁས་ལེན་གྱི་ཡིན་ཟེར་ནས་འོད་དཔག་མེད་ཀྱི་དམ་ཚིག་ཁས་ལེན་པ་རེད་པ། འོ་དེ་ཚང་དགོས་རེད། ཚུལ་ཁྲིམས་རྣམ་པ་གསུམ་ལ་སློབ་པ་ནི་བྱང་སེམས་ཀྱི་སྡོམ་པ་བསྲུང་བ་དང་། རྣམ་སྣང་གི་དམ་ཚིག་ཚུལ་ཁྲིམས་གསུམ་ལ་སློབ་པར་གྲུབ་བོ་ཟེར། གསང་མཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བསྐྱེད་རྫོགས་གསུམ་གྱིས་ཤེས་ཡང་མི་ཐུབ་ཞེས་ཟེར་ཏེ། རྣམ་སྣང་གི་དམ་ཚིག་གསུམ་པོ་དེ་ཚང་དགོས་རེད། གནས་ལུགས་སྟོང་པ་ཉིད་བསྒོམ་པ་ནི་གཙོ་བོ་ཐུགས་ཀྱི་དམ་ཚིག་དང་། རྩ་ལྟུང་11པའི་ཉེས་པས་མ་གོས་པར་བྱེད་པ་སོགས་སྔགས་ཀྱི་དམ་ཚིག་མང་པོ་གྲུབ་བོ་ཟེར། རྩ་ལྟུང་11པའི་ཟེར་མཁན་དེ་ལྟ་བ་མི་དྲན་པ་སྟེ། ཉི་མ་རེ་རེ་ལ་ལྟ་བ་ལན་མ་དྲུག་དྲུག་དྲན་དགོས་རེད་ཟེར་བ་ང་། ཟབ་མོ་སྟོང་པ་ཉིད་བསྒོམས་པ་ཡིན་ན་ལྟ་བ་དྲན་པ་རེད་བ། ཟབ་མོ་སྟོང་པ་ཉིད་མ་བསྒོམས་ན་ལྟ་བ་མ་དྲན་པ་རེད་བ། མ་དྲན་པ་ཡིན་ཙང་ནི། སོ་སོ་དགུ་བཅུ་ཁྱོན་ནས་མ་གཏོང་ཏོག་ཙམ་བསྡད་དེ་ཡིན་ན་རྩ་ལྟུང་འབྱུང་ཚར་རེད། སོ་སོ་ཉལ་ས་ནས་ཉལ་དེ་ཡིན་ན་ཁོ་རྩ་ལྟུང་འབྱུང་ཚར་རེད། སྔགས་ཟེར་མཁན་དེ་དགུ་བཅུ་གཏོང་དགོས་མ་རེད། ལུས་ངག་གིས་ཐོན་དགོས་མ་རེད། ག་གེ་མ་བྱས་ཀྱི་བསྡད་བསྡད་པ་ཡིན་ན་རྩ་ལྟུང་ཁོང་ཡོང་དགོས་རེད། སྟོང་ཉིད་བསྒོམས་པ་དེ། སྟོང་ཉིད་བསྒོམས་པ་དེ་བྱུང་བ་ཡིན་ན་དེ་རྩ་ལྟུང་དེ་འཁྱེར་འགྲོ་གི་རེད་ཟེར། ཁོ་དེ་ད་ལྟ་དེ་གསུངས་འདུག་བ། གནས་ལུགས་སྟོང་པ་ཉིད་བསྒོམས་པས་ནི་གཙོ་བོ་ཐུགས་ཀྱི་དམ་ཚིག་བསྲུང་བ་དེ་རེད་ཟེར། རྩ་ལྟུང་11པའི་ཉེས་པས་མ་གོས་པར་བྱེད་པ་སོགས་སྔགས་ཀྱི་དམ་ཚིག་མང་པོ་གྲུབ་བོ་ཟེར། དམ་ཚིག་སྤྱོད་ཚུལ་གཙོ་བོ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དམ་ཚིག་དང་སྡོམ་པ་ཉིད་དུ་བསྟན་ནས་སྲོག་ལས་ཀྱང་གཅེས་པར་བསྲུང་བས། དེ་ནས་ཞེ་སྡང་བྱ་བ་དང་། དེ་ལྟར་དུ་མཐའ་ཆད་པར་གསོལ་འདེབས་བྱ་བའོ། དེ་ལྟར་གདམས་ངག་དེ་ལ་སྔགས་ཀྱི་ལམ་གྱི་གནད། རྒྱུད་དང་གྲུབ་ཆེན་གྱི་གཞུང་ལས་རྒྱ་ཆེར་བསྔགས་པའི་གཙོ་བོ་དག་ཚང་བས། ཚུལ་དེ་དག་ལ་རྒྱུད་དོན་ལ་འདྲིས་པའི་དམ་པ་རྣམས་ཀྱིས་དཔྱད་ན་ཤིན་ཏུ་ངོ་མཚར་བ་དང་། ཡིད་རང་དབང་མེད་པར་འཕྲོག་པའི་དད་པ་ཆེན་པོ་སྐྱེའོ་ཟེར། ད་ང་རང་ཚོ་བླ་མ་མཆོད་པ་དེ་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། རྒྱུད་ཀྱི་དགོངས་པ་ཡི་ནང་ནས་ད། དོན་སྙིང་པོ་སྙིང་པོ་དང་། ཨ་ནི་རྒྱ་གར་གྱི་གྲུབ་ཆེན། གྲུབ་ཆེན་གོང་མ་རྣམས་ཀྱིས་དོན་སྙིང་པོ་སྙིང་པོ་ཚང་མ་ཐམས་ཅད་ཚུར་བསྡུས་བྱས་ནས་དེ་ནང་བཀོད་ཡོད་པ་ཡིན་ཙང་། དེའི་གོ་བ་ཡག་པོ་ཅིག་ཆགས་པ་ཡིན་ན་ཨ་ནི་རྒྱུད་ལ་དད་པ་སྐྱེ་ཡས་དང་། དེ་ནས་གྲུབ་ཆེན་མང་པོ་ཅིག་གཞུང་ལ་ངེས་པ་སྟེར་ཡ། ཨ་ནི་བླ་མ་མཆོད་པ་ཁོ་རང་རེ་འདོན་དེ་སྐོར་ལ་རང་གི་དཔེ་གཞན་དང་མི་འདྲ་སྐོར་ལ་དད་པ་སྐྱེ་ཡས་དང་ངོ་མཚར་ཆེན་པོ་སྐྱེ་ཡས་ཀྱི་དེ་འདྲ་ཅིག་ཡོད་རེད། ང་ཚོ་བླ་མ་མཆོད་པ་ཟེར་ཡིན་དེ་ཕར་ལྟ་དེ་ལས་སླ་དུ་ཀུ་མི་ཞེ་པོ་ཅིག་པའི་གྲྭ་པ་བྱས་ཙང་ཉིད་ནས་ལམ་སང་གོང་ཁ་བློ་ལས་ཟིན་གྱི་ཡོད་རེད་བ། ད་ག་ཟེར་བའི་འདོན་པ་འདོན་ཡས་ཟེར་ལྟ་རེ་ཅིག་ཡོད་རེད་དེ། དེ་ཡི་དོན་དེ་རྒྱ་ཆེན་པོ་ལས་བལྟས་པ་ཡིན་ན་མདོ་རྒྱུད་ཡོངས་སུ་རྫོགས་པ་ཚང་མ་གི་དོན་གནད་ལ་འདྲིལ་བྱས་ནས། སྙིང་པོ་སྙིང་པོ་ཚང་མ་ཐམས་ཅད་འདྲིལ་བྱས་ནས་ཉམས་སུ་བླང་རྒྱུ་ཡོད་པ་ཡིན་ཙང་ཉམས་ལེན་ག་རེ་བྱེད་དགོས་བྱུང་སོང་ན་བླ་མ་མཆོད་པ་ཁོ་རང་གི་སྒོ་ནས་ཉམས་སུ་བླངས་བཞག་གི་ཡིན་ན་གང་ག་འགྲིག་བསྡད་ཀྱི་ཅིག་མང་པོ་མི་དགོས་པ་བྱས་ནས་ད་ག་རང་གང་ག་ཚང་བ་བྱས་བྱས་ནས། བླ་མ་མཆོད་པ་ཚར་གཅིག་འདོན་དུས་སྐོར་ལ་ཧ་མ་སྐྱེ་རྒྱུ་བདེ་ཆེན་སྙིང་པོ་འདྲ་ཡིན་ན་ཆུ་ཚོད་4་ཙམ་ཅིག་འགོར་དགོས་ཟེར་འདུག་བ། ཞོགས་ཀས་ནས་ཡར་བཞེངས་བྱས་ནས་ཁོ་རང་གིས་དེ་ནས་འདུག་བ། ང་བས། ཁྱེད་རང་ཚོས་དགོངས་དག་ཞེ་པོ་རྒྱག་གི་མི་འགྲོ་སོང་སོང་རེད་མི་ཤེས། ཞོགས་ཀས་བས་ཐོ་རངས་ཁ་ཐུག་ཏུ་ཡར་བཞེངས་ནས། གསོལ་ཇ་ཟོས་ཁ་ལག་ཁ་བར་དུ་བས་བླ་མ་མཆོད་པ་ཚར་གཅིག་རྫོགས་དགོས་མ་རེད་ཟེར་བས། བླ་མ་མཆོད་པ་ཁོ་རང་རང་ལས་ཐུགས་བཞེད་རྐྱང་རྐྱང་ཉམས་བཞེས་གནང་བྱས་ནས། ཉམས་བཞེས་གནང་བྱས་ནས་མགོ་ལས་སྐྱབས་འགྲོ་ནས་འགོ་བཙུགས་བྱས་ནས་བས་མཐའ་མ་རྫོགས་ཀྱི་བར་དུ་གང་ག་དགོངས་རྒྱུ་བའི་རྐྱང་རྐྱང་རེད་དེ་ཡོད་རེད་བ། འོ་ཙི་ཙི་རེ་བྱས་བྱས་ནས་མཐའ་མ་ཨ་ནི་གསོལ་ཇ་མཆོད་རེད་དེ་སྐོར་ལ་གཞི་ནས་བླ་མ་མཆོད་པ་དེ་མཇུག་ཏུ་རྫོགས། དེ་ནས་གཞི་ནས་བདེ་མཆོག་ལུས་དཀྱིལ་དུ་གསུང་གནང་གི་ཡོད། འོ་དེ་འདྲ་གསུང་གི་འདུག་བ། དེ་ཁོ་རང་གིས་དུས་རྒྱུན་དུ་ཉམས་བཞེས་བསྐྱངས་ཡས་དེ། བས་ཆུ་ཚོད་མང་པོ་ཞེ་པོ་ཅིག་བར་དུ་བླ་མ་མཆོད་པ་ཁོ་རང་རང་ལས་མགོ་འཁོར་བྱས་ནས། ག་དུས་ཡིན་ནའི་སློབ་མ་དེ་ཚོ་ཡར་ཞུས་དུས་སྐོར་ལ། ད་རེས་མྱོང་བ་ག་རེ་བྱུང་གི་ཡོད་ཟེར་དེ་འདྲ་ཡར་ཞུས་དུས་ང་བླ་མ་མཆོད་པ་ལ་མགོ་འཁོར་བྱས་ནས་གཞན་མ་རྩ་ནས་ཡོང་གི་མི་འདུག་ཚང་མ་ཚང་མ་བླ་མ་མཆོད་པ་ལ་མགོ་འཁོར་འགྲོ་གི་འདུག་ད་ང་རང་ཚོ་འདོན་པ་ཡིན་ན། སྐར་མ་ཁ་ཤས་ཅིག་འདོན་ཚར་གི་རེད་བ། ཁོང་རྣམ་པ་ཚོས་བླ་མ་མཆོད་པ་ཉམས་བཞེས་བསྐྱངས་དུས་སྐོར་ལ་ཆུ་ཚོད་4་ཙམ་དེ་འདྲ་འགོར་གནང་གི་ཡོད་རེད། རྒྱུན་རིང་པོ་ཞེ་པོ་ཅིག་དགོངས་རྒྱུ་བའི་ཚང་མ་ཐམས་ཅད་བླ་མ་མཆོད་པ་ལ་བས་མཉམ་དུ་སྒྲིལ་བྱས་ནས། མགོ་ནས་མཇུག་བར་དུ་ག་རེ་ཉམས་ལེན་བྱེད་དགོས་ཀྱི་སོགས་བླ་མ་མཆོད་པ་ནང་དུ་སྒྲིལ་བྱས་ནས་ནི་ཉམས་ལེན་གནང་དགོས། དེ་འདྲ་ཡིན་ཙང་ང་རང་ཚོས་ནི་བླ་མ་མཆོད་པ་ཟེར་དེ་རྩ་ཆེན་པོ་ཞེ་དྲག་ཡིན་པ། མགོ་ལས་མར་འགོ་བཙུགས་དུས་ནི་ཧ་ལས་ཡ་འདྲ་ཅིག་བས། ཆོས་དེ་གཞན་དང་མི་འདྲ་གི་བས་རྩ་ཆེན་པོ་ཞེ་པོ་ཅིག་ཚིག་ཉུང་ཉུང་ཅིག་ལ་དོན་ཆེན་པོ་མང་པོ་ཅིག་བསྡུས་བཞག་གི་ཅིག་རྩ་ཆེ་རུ་ཆེ་ཚད་གང་ག་ལ་དེ་ན་ཉམས་སུ་ལེན་ཡ་འདུག་བ། ཚང་མ་ཐམས་ཅད་བས་ག་རེ་ཉམས་སུ་བླང་དགོས་སོང་ན་ཡང་སོ་སོ་བརླག་མ་ཐུབ་པ་བྱས། ཡང་སྔོན་འགྲོ་ལ་ཆ་བཞག་གི་ཡིན་ན་སྔོན་འགྲོ་ཆེ་ཆེ་བཞི་ཟེར་སྐྱབས་འགྲོ་དང་། མཎྜལ་དང་ཕྱག་འཚལ་ཡ་འདྲ་མི་དང་ཡིག་བརྒྱ་འདོན་ཡ་འདྲ་མི་དང་བླ་མ་གི་གསོལ་འདེབས་བྱེད་ཡ་འདྲ་མི་དང་ཚང་མ་ཐམས་ཅད་བླ་མ་མཆོད་པ་ག་ཚོད་ཚོད་འདུག་བ། ཨ་ནི་ཚོགས་བསགས་སྒྲིབ་སྦྱང་ག་རེ་བྱེད་དགོས་བྱུང་སོང་ན་བླ་མ་མཆོད་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡིན་ན་གཞན་ལས་སྟོབས་ཆེ་འདྲ་མི་བྱེད། ག་དུས་ཡིན་ནའི་ཚོགས་བསགས་སྒྲིབ་སྦྱང་བྱེད་ཆོག་ཆོག་ཨ་ནི་ལམ་རིམ་འདྲ་མི་ཅིག་བསྒོམས་པ་ཡིན་ནའི་ལམ་རིམ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་གང་ག་བས་ག་པ་ག་ས་ཁ་ཐུག་ཁ་ཐུག་རྒྱག་བྱས་ནས་སྒོམ་ཡ། འོ་དེ་འདྲ་འདུག་བ། ད་ག་ནང་བཞིན་བྱས་བྱས་ནས་བློ་སྦྱོང་འདྲ་མི་ཅིག་སྒོམ་དགོས་བྱུང་སོང་ན་བླ་མ་མཆོད་པ་དང་སྦྲགས་བྱས་ནས་སྒོམ་གྱི་ཡིན་ན་བློ་སྦྱོང་གི་སྙིང་པོ་དོན་ཚན་ཚང་མ་ཐམས་ཅད་དེ་ནས་ཚང་བ་བྱེད། ད་ནང་བཞིན་སྔགས་ཉམས་སུ་བླང་དགོས་བྱུང་སོང་ན་རང་གི་ཡི་དམ་ག་རེ་དང་སྦྱར་གྱི་ཡིན་ནའི་ཅི་ལྟར་སྦྱར་བྱས་ནས་ཉམས་སུ་བླང་ཡ་བླང་ཆོག་ཆོག་བྱེད། གསང་བདེ་འཇིགས་གསུམ་ག་དང་འབྲེལ་བའི་དབང་དུ་བཏང་པ་ཡིན་ན་འཇིགས་བྱེད་སྔོན་འགྲོ་ཟེར། བདེ་མཆོག་ཡན་ལག་ཟེར། གསང་བ་འདུས་པ་དངོས་གཞི་ཟེར་བ་དེ་འདྲ་བླ་མ་མཆོད་པ་དེ་ཁོ་རང་རང་ལ་དེ་འདྲ་གསུངས་ཡོད་རེད་བ། གསང་བདེ་འཇིགས་གསུམ་ག་དང་སྦྱར་ནས་གསུངས་པ་རེད། བ་དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་མཆོད་པ་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་དང་བས་ངོ་མཚར་ཅི་ཡོད་ཀྱི་གནས་ཅིག་རེད་གསུངས་ཏེ་གསུངས་འདུག་ཨང་། གོང་དུ་སྨོས་པ་དེ་དག་ནི་སྔགས་ཀྱི་དམ་ཚིག་ཐུན་དྲུག་ཏུ་སྐྱོང་དགོས་པའི་གཙོ་བོ་འགའ་ཞིག་སྨོས་པ་ཡིན་ལ། རིག་སྔགས་སྤྱི་དང་སོ་སོ་ཡི་དམ་ཚིག་རྒྱུད་ནས་བཤད་པ་ལྟར་ལག་ལེན་དུ་སྐྱོང་ཚུལ་དེ་དག་ནི་རྗེ་ཐམས་ཅད་མཁྱེན་པ་གངས་རིའི་ཁྲོད་འདིར་སྔོན་མེད་པའི་ཤིང་རྟ་སྲོལ་འབྱེད་སྲོལ་ཕྱེ་བས་བོད་ལ་གསེར་ཆོས་སུ་གྲགས་པ་དག་གིས་བསྒྲུན་དུ་མེད་པའི་བཀའ་འགྱུར་དེ་ཡི་ཐུན་མོང་མིན་པའི་མན་ངག་ཡིན་ནོ་ཟེར། འོ་དེ་རྗེ་ཐམས་ཅད་མཁྱེན་པ་གིས་དེ་ནི་ཐུན་མོང་མ་ཡིན་པའི་ཤིང་རྟ། ཐུན་མོང་མ་ཡིན་པའི་ཤིང་རྟ་སྲོལ་ཕྱེ་བས། ཨ་ནི་ཟབ་ཆོས་སུ་གྲགས་པ་བས་སྐད་གྲགས་ཆེ་རུ་ཆེ་ཚེ་གསེར་ཆོས་ཟེར་ནི་མི་དེ་ཚོ་ཚང་མ་ཐམས་ཅད་ཀྱིས་བས་ཨ་ནི་བསྒྲུན་དུ་མེད་པ་དེ་དག་གི་འགྲན་ཟླ་དང་བྲལ་བས། འོ་དེ་འདྲ་བའི་བཀའ་འགྱུར་ང་ཚོ་བླ་མ་མཆོད་པའི་མན་ངག་དེ་ཡིན་ན་དེ་རེད། བླ་མ་མཆོད་པའི་གདམས་ངག་དེ་ཡི་དབུ་ཞྭ་བཀོད་ཅིང་བྱང་སེམས་ཀྱི་བསླབ་བྱ་དང་སྔགས་ཀྱི་དམ་ཚིག་མི་མཐུན་པ་གང་ཡང་མེད་ཅིང་། གནད་རྣམས་ཚང་བར་སྟོན་པས་ན་རེ་རེ་ནས་ངོ་སྤྲོད་དེ་དམ་ཚིག་སྲུང་ཚུལ་རྒྱས་པར་བཤད་ན་གདམས་ངག་དེ་ཡི་སྒོ་ནས་སྔགས་ལམ་ལ་འགྲོ་འདོད་པ་རྣམས་ལ་ཆེས་ཁྱད་པར་དུ་འཕགས་པ་ཞིག་འོང་ནའང་དེ་ཡི་གེ་མང་པོས་བརྗིད་ནས་བྲི་མ་ནུས་པའི་བློ་གྲོས་དང་ལྡན་པ་རྣམས་ཀྱིས་གདམས་ངག་དེ་ཡི་རྗེ་ཐམས་ཅད་མཁྱེན་པའི་གསུང་ལ་བརྟེན་ནས་རྒྱུད་དང་གྲུབ་ཆེན་གྱི་གཞུང་རྣམས་དང་སྦྱར་ཏེ། མེ་ལོང་ཙམ་མེད་པར་ལམ་རིམ་གྱི་ལམ་ནས་དྲངས་པའི་ངེས་པ་གཏིང་ཚུགས་པ་ཞིག་རྙེད་པར་བྱའོ་ཟེར། ད་དམ་ཚིག་དང་སྡོམ་པ་ཟེར་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ཁ་སང་གསུངས་འདུག་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་པ་ཡིན་ན་སྒོམ་རྩ་ནས་མ་བརྒྱབ་པར་བསྡད་པ་ཡིན་ན་སྐྱེ་བ་16་ཚུན་ཆད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་འདུག་ང་། དེ་འདྲ་ཡིན་ཙང་དམ་ཚིག་དང་སྡོམ་པ་དེ་བས་དུས་རྒྱུན་དུ་ང་རང་ཚོ་ཉམས་ཞིབ་དམ་གྱིས་བྱེད་ཀྱི་ནས། ལྷག་པར་དུ་བུ་ཆུང་ངག་དབང་བྱམས་པ་ཡིས་གསུངས་པ་རེད་བ། དཔེར་ན་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་བརྩེ་ལྡན་པ། བྱང་སེམས་སྡོམ་པ་ཡིན་ན་བྱང་ཆུབ་གཞུང་ལུགས། སྔགས་ཀྱི་སྡོམ་པ་ཡིན་ན་རྩ་ལྟུང་རྣམ་བཤད། འོ་དེ་ཚོ་དྲངས་ཏེ་སྙིང་པོ་ལ་བཞག་བཞག་པ་བྱེད་དགོས་རེད། རྗེ་རིན་པོ་ཆེ་གསུང་བཀའ་པ་དེ་ན་ཡོད་རེད་བ། དེ་ནས་མགོ་མགོ་དེ་བླ་མ་50་པའི་འགྲེལ་བཤད་དེ་ཡོད་རེད། བླ་མ་50་པའི་རྣམ་བཤད་ཟེར་ཏེ། དེའི་ཆེད་དེ་ཡོད་གོ་དེ་ནས། རྣམ་བརྩེ་ལྡན་མ་ཟེར་ཏེ་སོ་ཐར་གྱི་དེ་ནས་སྡོམ་པ་སྲུང་ཚུལ་དེ། དེའི་གཞུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཚུལ་དེ་བྱང་ཆུབ་གཞུང་ལམ་ཟེར་ཏེ་བྱས། ཨ་ནི་སྔགས་ཀྱི་སྡོམ་པ་སྲུང་ཚུལ་དེ། སྔགས་ཀྱི་སྡོམ་པ་དེ་ལ་ཡང་དུས་འཁོར་ནས་བཤད་པའི་རྩ་ལྟུང་དང་། རྒྱུད་གཞུང་གཞན་ནས་བཤད་པའི་ནི་རྩ་ལྟུང་ལ་སོགས་པ། འོ་དེ་ཚོ་ཁོ་ཁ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 ་དབྱེ་བ་ཕྱེ་བྱས་ནས་རྩ་ལྟུང་རྣམ་བཤད་ནི་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ནས་མ་རྒྱུད་དང་ཕ་རྒྱུད་སོ་སོ་གི་དམ་ཚིག་སྲུང་ཚུལ། འོ་དེ་ཚོ་གང་ག་བས་ཕྲ་ཞིང་ཕྲ་བ་ཅིག་བྱས་ནས་རྩ་ལྟུང་རྣམ་བཤད་ནི་ཡོད་རེད་བ། འོ་དེ་གསུངས་པ་དེ་དུས་རྒྱུན་དུ་ང་རང་ཚོ་སྙིང་པོ་ལ་བཞག་བཞག་པ་བྱེད་དགོས་ཟེར་ནས་གསུངས་ཡོད། མདོར་ན་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ལ་བརྟེན་ནས་དབང་རྣམ་པར་དག་པ་ཐོབ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམས་སྲོག་ལས་ཀྱང་གཅེས་པར་བསྲུང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱི། བྲན་ལས་གྱུར་ཏེ་རྒྱ་མཚོ་འཇིགས་བརྒལ་ཏེ། སྔོན་འགྲོ་རྩ་བའི་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས། ཞེས་གསོལ་བ་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་ལམ་རིམ་གཉིས་བསྒོམ་པའི་ཚུལ་ལ་གསུམ་ཟེར། ད་ས་བཅད་གསུམ་པ་དེ་སླེབས་པ་རེད། ཁ་སང་གོང་དུ་ནས་སྔགས་ཀྱི་སྣོད་རུང་དབང་བསྐུར་བ་ཟེར་དེ་གཅིག་བྱས། དེ་ནས་དམ་ཚིག་དང་སྡོམ་པ་སྲུང་ཚུལ་ཟེར། གསུམ་པ་དེ་ཡིན་ན་ནི་ལམ་རིམ་གཉིས་བསྒོམ་པའི་ཚུལ་ཟེར། བསྐྱེད་རིམ་དང་རྫོགས་རིམ་ཟེར་གྱི་རེད་བ། བླ་མ་མཆོད་པ་དེ་ཡིན་ན་རྒྱུད་སྡེ་གོང་མ་དང་འབྲེལ་བ་ཡིན་ཙང་བསྐྱེད་རིམ་དང་རྫོགས་རིམ་ཟེར། རྒྱུད་སྡེ་འོག་མ་ཡིན་ན་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར། དཔེར་ན་བྱ་རྒྱུད་ལྟ་བུ་དེ་ཡིན་ན་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར་དེ་འདྲ་སྒོམ་དགོས་རེད་བ། ད་ལམ་རིམ་གཉིས་ཟེར་དེ་བླ་མེད་ལུགས་ལ་ཟེར་གོ། རིམ་གཉིས་སྒོམ་ཚུལ་དངོས་དང་སྒོམ། རིམ་གཉིས་སྒོམ་ཚུལ་དངོས་བཅས། སྒོམ་ཀྱང་བཙན་ས་མ་ཟིན་ན། འཕོ་བ་བྱ་ཚུལ་ཟེར། འཕོ་བ་བྱ་བའི་ཚུལ་ཟེར། ད་རིམ་གཉིས་སྒོམ་ཚུལ་དངོས་ཟེར་དེ། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་སོགས་རྣལ་འབྱོར་སྒོམ་བྱས་ནས་ཚེ་འདི་ལ་རྒྱུད་ལ་ཅི་ཐོབ་པ་ཅིག་བྱུང་སོང་ན་འཕོ་བ་ཟེར་དེ་དགོས་མ་རེད། འཕོ་བ་རྒྱག་ཡ་ཡོད་མ་རེད། འཕོ་བ་རྒྱག་དགོས་ཡ་ཡོད་མ་རེད། ཁོ་རྟོགས་པ་ཐོབ་ཚར་བ། ཡང་སོ་སོ་ཡི་གང་ལ་གང་འདོད་ཀྱི་བས་སྐྱེ་བ་ལེན་ཡ་གི་དེ་འདྲའི་ནུས་པ་དེ་ཡོད་ཡིན་པ་རེད། ད་དེ་འདྲའི་རིམ་གཉིས་ཀྱི་རྣལ་འབྱོར་ག་ཚོད་སྒོམ་ནས་རྟོགས་པ་རྒྱུད་ལ་རྩ་ནས་མ་སྐྱེས་མཁན་དེ་ཚོ་ལ་ནི་འཕོ་བ་བྱེད་ཡ་དེ། འཕོ་བ་བྱེད་ཡ་ཟེར་དེ་ནི་སྒོམ་ཀྱང་བཙན་ས་མ་ཟིན་ན་འཕོ་བ་བྱ་བའི་ཚུལ་ཟེར་དེ་ཡིན་པ་རེད། ཚེ་རབས་ཐམས་ཅད་དུ་བླ་མས་རྗེས་སུ་འཛིན་པ་སྨིན་ཅིང་རྒྱུད་བྱིན་གྱིས་བརླབ་ཕྱིར་ཚོགས་ཞིང་བསྡུ་བའི་ཚུལ་ལོ་ཟེར་དེ་གཞུག་གུ་དེ་ནི་ཚོགས་ཞིང་བསྡུ་བའི་ཚུལ་དེ་བྱས། དང་པོ་ལ་གཉིས། བསྐྱེད་རིམ་ལ་སློབ་ཚུལ་དང་རྫོགས་རིམ་ལ་སློབ་ཚུལ་ལོ། དང་པོ་ནི་སྐྱེ་ཤི་བར་དོ་གསུམ་རྒྱལ་བའི་སྐུ་གསུང་། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུང་ཐུགས་བརྗོད་པའི་རིམ་པ་དང་པོ་རྣལ་འབྱོར་གྱིས་ཞེས་གསུངས་གསུངས་ཏེ། དེ་ལ་དབང་རྣམ་པར་དག་པ་ཐོབ་ཅིང་དམ་ཚིག་དང་སྡོམ་པ་རྣམ་པར་དག་པ་ལ་གནས་པ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ལམ་རིམ་པ་གཉིས་ཀ་ལ་སློབ་དགོས་ཤིང་། གང་རུང་གཅིག་མ་ཚང་ན་ཡང་མཆོག་སྒྲུབ་པ་མི་སྲིད་ལ་ཟེར། དེ་ཡང་བསྐྱེད་རིམ་ལ་སློབ་པ་མཐར་ཕྱིན་པར་བྱས་ཏེ་དེ་ནས་རྫོགས་རིམ་སྒོམ་དགོས་ཀྱི། བསྐྱེད་རིམ་སྔོན་དུ་མ་སོང་བའི་རྫོགས་རིམ་སྒོམ་ལུགས་བྱས་ཀྱང་རྟོགས་པ་རྗེས་མཐུན་ཕྲ་མོ་འདྲ་སྐྱེ་བ་སྲིད་ཀྱི། རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་སྐྱེ་བ་མི་སྲིད་དོ་ཟེར། འོ་དེ་ལམ་རིམ་པ་གཉིས་མ་བསྒོམས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར། བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ། དེའི་ནང་ནས་གཉིས་ཀ་སྒོམ་དགོས་རེད་མ་གཏོགས་གཅིག་གཅིག་པུ་བསྒོམས་ན་འགྲིག་གི་མ་རེད། བསྐྱེད་རིམ་རྐྱང་པ་གིས་སངས་རྒྱས་ཀྱི་མ་རེད། རྫོགས་རིམ་རྐྱང་པ་བསྒོམས་པ་ཡིན་ནའི་སངས་རྒྱས་ཀྱི་མ་རེད། བསྐྱེད་རིམ་སྔོན་དུ་མ་བྱས་པ་ཞིག་རྫོགས་རིམ་ག་ཚོད་བསྒོམས་པ་ཡིན་ནའི་ནི་རྫོགས་རིམ་གྱི་ཆ་ཤས་ཕྲ་མོ་ཙམ་ཅིག་བྱེད་ཀྱི་རེད་མ་གཏོགས་རྫོགས་རིམ་ཡོངས་སུ་རྫོགས་པ་ཅིག་བྱེད་པ་རྩ་ནས་སྲིད་ཀྱི་མ་རེད། རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་སྐྱེ་བ་མི་སྲིད་དོ། དེ་ལ་རྫོགས་རིམ་གྱི་གཙོ་བོ་ནི་ལམ་དུས་ཀྱི་སྐུ་གསུམ་ཡིན་ལ། ལམ་དུས་ཀྱི་སྐུ་གསུམ་ཡིན་ལ། ལམ་དུས་ཀྱི་སྐུ་གསུམ་པོ་དེ་ནི་བསྐྱེད་རིམ་གྱི་སྐུ་གསུམ་ལམ་ཁྱེར་སྔོན་དུ་མ་སོང་བར་སྒྲུབ་ཐབས་མེད་དོ། ལམ་དུས་ཀྱི་སྐུ་གསུམ་ཟེར་ཡིན་དེ་རྫོགས་རིམ་དངོས་གཞི་དེ་རེད། ལམ་གྱི་དུས་སུ་སྐུ་གསུམ་ཟེར་ཏེ། གཞི་ཡི་དུས་སུ་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ། འབྲས་བུའི་སྐབས་སུ་སྐུ་གསུམ་ཟེར་སྐུ་གསུམ་དེ་ཚན་པ་གསུམ་ཡོད་རེད་བ། གསུམ་གསུམ་བྱས་པ་གསུམ། འོ་དེ་ཡང་དེ་ནས་བསྐྱེད་རིམ་སྔོན་དུ་མ་སོང་བ་ལ་ལམ་དུས་ཀྱི་དེ་ནས་སྐུ་གསུམ་སྒོམ་ཚུལ་ཁྱོན་ནས་ཡོད་མ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་བསྐྱེད་རིམ་སྔོན་དུ་བཏང་ནས་རྫོགས་རིམ་སྒོམ་དགོས་པར་གསུངས་པ་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་རིམ་ལྔ། བསྐྱེད་པའི་རིམ་ལ་གནས། བསྐྱེད་པའི་རིམ་ལ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ལ། ཐོབ་སྟེ་རྫོགས་པའི་སངས་རྒྱས་ཀྱི། སྐད་ཅིག་རིམ་པ་ལྟ་བུ་གསུངས་ཟེར། འོ་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད་བ། རྫོགས་པའི་རིམ་པ་ཡི་སྔོན་ལ་ནི་བསྐྱེད་རིམ་ལ། བསྐྱེད་རིམ་སྔོན་དུ་འགྲོ་དགོས་རེད་ཟེར། བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་སྐད་ཅིག་རིམ་པ་ལྟ་བུ་ཡིན་ཟེར། སྐས་འཛེག་སྐས་དང་པོ་དེ་འཛེགས་དེ་ནས་སྐས་གཉིས་པ་དེ་འགྲོ་དགོས་རེད་བ། འོ་དེ་ནང་བཞིན་བྱས་འགྲོ་དགོས་རེད་མ་གཏོགས་བསྐྱེད་རིམ་ཉམས་སུ་མ་ལེན་ཡ་བྱས་རྫོགས་རིམ་ཟེར་ཡིན་དེ། ཉམས་སུ་བླངས་ན་ཡང་ཅི་ཐོབ་ཁྱོན་ནས་མེད་པ་རེད། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་པ་རེད་བ། ས་ང་རང་ཚོ་བོད་ཀྱི་ནི་ཅིག་ཅར་བ་ཟེར་གྱི། ཅིག་ཅར་བ་ཟེར་གྱི་ནི་གྲུབ་མཐའ་མང་པོ་ཅིག་ལ་ཅིག་ཅར་བ་ཟེར་གྱི་བཤད་པ་རེད། བསྐྱེད་རིམ་སྒོམ་མི་དགོས་པ་བྱས་ནས་རྫོགས་རིམ་སྒོམ་བྱས་ནས་སངས་རྒྱས་ཀྱི་དེ་འདྲ་ཡོད་ཟེར་ནས་བཤད་པ་རེད། དེ་ཀླུ་སྒྲུབ་དགོངས་པ་དང་མཐུན་གྱི་མ་རེད། རྗེ་བདག་ཉིད་ཆེན་པོ་གིས་ཡང་ནས་ཡང་དུ་བས་ནི་ལམ་རིམ་པ་བཞིན་དུ་སྒོམ་དགོས་རེད། ཆང་རྐྱལ་བརྒྱབ་ནས་སྒོམ་ཡ་ཡོད་མ་རེད་ཟེར་ནས་ཡང་ནས་ཡང་དུ་ཞེ་དྲག་གསུངས་པ་རེད། བོད་ལ་ཐོག་མར་བྱུང་དགོས་ཡ་དེ་ག་རེ་རེད་ཟེར་ན་ཧྭ་ཤང་མ་ཧཱ་ཡ་ན། ཧྭ་ཤང་མ་ཧཱ་ཡ་ན་ང་རང་ཚོ་བོད་ལ་ཕེབས་བྱས་ནས་ནི་ཁོང་གི་བསྟན་པ། ཁོང་གི་བསྟན་པ་དེ་ནི་སྤེལ་བྱས་ནས་ཁོང་བསམ་ཡས་ཀྱི་གཙུག་ལག་ཁང་ལ་བཞུགས་ནས། ཨ་ནི་སྔོན་གྱི་མཁན་ཆེན་བོ་དྷི་ས་ཏྭ་གི་སློབ་མ་མང་ཆེ་བས་ཧྭ་ཤང་གི་ལྟ་བ་ལ་བསྒྱུར་བྱས་ནས། ཧྭ་ཤང་མ་ཧཱ་ཡ་ན་དེ་ཞེ་དྲག་མཁས་པ་ཆེན་པོ་ཞེ་དྲག་རེད། འོ་ཁོང་གིས་ཅིག་ཅར་བ་ཟེར་མཁན་དེ་སྤེལ་བ་རེད་བ། ཅིག་ཅར་བ་ཟེར་མཁན་དེ། དེ་སྤེལ་བྱས་ནས་ནི་གང་ཟག་ཅིག་དེ་མི་གང་ག་ཐེ་ཚོམ་ཟ་དགོས་ཡས་ཅིག་ཆགས་ནས། ད་དེ་ག་འདྲ་ཡིན་ན་སྔར་མཁན་ཆེན་བོ་དྷི་ས་ཏྭ་གིས་སྤེལ་བཞག་གི་བསྟན་པ་དེ་དང་ད་ལྟ་ཧྭ་ཤང་གིས་སྤེལ་བཞག་གི་བསྟན་པ་ཡིན་པ་དེ་ཁྱོན་འདྲ་གི་མི་འདུག། སངས་རྒྱས་ཀྱི་བསྟན་པ་གཅིག་ལ་སྟོན་པ་གཉིས་རྩ་ནས་ཡོང་འདུག་ཁ་མ་རེད། དེ་ག་འདྲ་འདྲ་ཅིག་ན་ས་དོགས་པ་ཟ་ནས། ཨ་ནི་ཆོས་རྒྱལ་ཁོ་རང་གིས་དོགས་པ་ཟ། ཆོས་རྒྱལ་གྱིས་དོགས་པ་ཟ་བྱས་ནས་དེ་རྒྱ་གར་པཎྜི་ཏ་ཆེན་པོ་གཅིག་ལ་བཀའ་འདྲི་ཞུས་ནས་མ་གཏོགས་ཡོང་གི་མ་རེད་བསམ་ནས་སློབ་དཔོན་ཡེ་ཤེས་དབང་པོ་གདན་འདྲེན་ཞུ་བར་བཏང་ནས། སློབ་དཔོན་ཡེ་ཤེས་དབང་པོ་དེ་དེ་དུས་ལྷོ་བྲག་ཟེར་ས་དེ་ནང་ལ་ནི་མཚམས་བསྡད་ནས་སྐུ་མཚམས་བཞུགས་བྱས་ནས་ཆོས་ཕྱི་ལ་མ་སྟོན་པའི་ཆེད་བཞུགས་བསྡད་ཀྱི་ཅིག་རེད། དེ་མཁན་ཆེན་བོ་དྷི་ས་ཏྭ་ཁོ་རང་རང་གི་སློབ་མ་རེད། སློབ་མ་རེད། ཁོང་གདན་འདྲེན་ཞུ་ག་དུས་དེ་ཁོང་གིས་ནི་དེ་མཁན་ཆེན་བོ་དྷི་ས་ཏྭ་ཁོ་རང་སྐུ་མྱ་ངན་ལས་མ་འདས་གོང་ནས་ལུང་བསྟན་ཡོད་རེད། རྒྱ་ནག་ནང་ནི་མཁས་པ་ཆེན་པོ་དེ་ལྟ་བུ་ཅིག་ནི་ཐེག་པ་ཆེན་པོ་གི་ལྟ་བ་འཛིན་མཁན་མཁས་པ་ཆེན་པོ་ཅིག་ཡོང་གི་རེད། དེ་ང་ཡི་སློབ་མ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ཤོག། དེ་མ་གཏོགས་གཞན་སུས་ཀྱང་ཐུག་ཐུབ་ཀྱི་མ་རེད་ཟེར་སློབ་དཔོན་རང་གིས་ལུང་བསྟན་ཡོད་རེད། ང་རང་ཚོ་དེ་ཁ་གཏད་བཅག་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་ས་ངེས་པར་དུ་ཡང་དེ་བཏུལ་དགོས་བྱུང་སོང་ན་རྒྱ་གར་པཎྜི་ཏ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་དགོས་རེད་ཟེར་སློབ་དཔོན་ཡེ་ཤེས་དབང་པོ་གིས་གཞི་ནས་ལུང་བསྟན་ནས། ཨ་ནི་གཞི་ནས་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ག་བཏང་བ་རེད་བ། ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ག་བཏང་བྱས་ནས་ཨ་ནི་བོད་ལ་ཕེབས། ཨ་ནི་བསམ་ཡས་གཙུག་ལག་ཁང་ནང་ལ་བཞུགས་བྱས་ནས་ཧྭ་ཤང་གི་ཕྱོགས་དེ་ཕྱོགས་གཅིག་ལ་བཞག། དེ་ནས་ཀ་མ་ལ་ཤཱི་ལ་ཕྱོགས་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། རྒྱལ་པོ་ནི་ཆོས་རྒྱལ་ཁོ་རང་གི་བཙུན་མོ་ལྔ་ཡོད་རེད། བཙུན་མོ་ལྔ་གང་ག་ཆོས་ལ་ཞུགས་ཀྱི་མཁས་པ་ཞེ་དྲག་རེད། བཙུན་མོ་ལྔ་ཡིན་ནའི་བཙུན་མོ་གཅིག་མ་གཏོགས་ཚང་མ་ཐམས་ཅད་ཧྭ་ཤང་ལྟ་བ་འཛིན་མཁན་རྐྱང་རྐྱང་ཆགས་ཚར་རེད། ཧྭ་ཤང་དེ་མཁས་པ་ཆེན་པོ་ཞེ་དྲག་ཡིན་ཙང་ཆོས་ཀྱི་སྟེང་དེ་ཀུན་ལ་ཧ་ལས་ཡ་འདྲ་མི་འདྲ་བྱེད་ཀྱི་ནི། དེའི་ཕྱོགས་ལ་སློབ་དཔོན་ཕྱོགས་དེ་ལ་ནི་ ཡེ་ཤེས་དབང་པོ་བཟོ་ལྟ་འདྲ་མི་འདུག་དེ་འདྲ་ཡི་མི་ལྔ་དྲུག་ཙམ་ཅིག་མ་གཏོགས་ལྷག་ཡོད་མ་རེད། མང་ཆེ་གང་ག་བོད་ཀྱི་ཆོས་བྱེད་མཁན་ཧྭ་ཤང་ཕྱོགས་ལ་འགྲོ་ནས། ཨ་ནི་ཆོས་རྒྱལ་གྱིས་ནི་ང་ནི་རིག་པའི་གནས་ཕྲ་མོ་ལ་སོགས་པ་ཚོ་ཤེས་ཀྱི་མ་རེད། ཁྱེད་རང་གཉིས་དྲང་པོ་དྲང་བཞག་བྱེད་བྱས་ནས་ནི་སུ་རྒྱལ་བ་ཡིན་ནའི་ཕམ་མཁན་དེ་གིས་རྒྱལ་བ་དེ་ལ་མེ་ཏོག་ཕུལ་རོགས་གྱིས། མེ་ཏོག་ཅིག་མདུན་ལ་བཞག་ཨ་ནི་མེ་ཏོག་གཏོར། མེ་ཏོག་གཏོར་ཚར་སོང་ན་ཨ་ནི་མེ་ཏོག་གཏོར་མཁན་དེ་ཕམ་པ་དང་། མེ་ཏོག་གཏོར་ས་གི་ཡུལ་དེ་ནི་རྒྱལ་བ་དེ་གཞི་ནས་ཁས་ལེན་མ་གཏོགས་ཁོ་རང་གཉིས་གཉིས་ཀ་མཁས་པ་ཆེན་པོ་ཡིན་ཙང་ནི་སུ་གང་གིས་དཔང་པོ་བྱེད་ཐུབ་ཡ་ཁྱོན་མེད་པ་རེད། ཨོ་དེ་འདྲ་བྱས་བྱས་ནས་སུ་ནས་ཀ་མ་ལ་ཤཱི་ལ་མཁས་པ་བྱུང་སོང་ན། མཁན་ཆེན་བོ་དྷི་ས་ཏྭ་གི་ལྟ་བ་དེ་སླར་ཡང་དེ་ནས་བཙུགས་བྱས་ནས་ཧྭ་ཤང་དེ་ནས་རྒྱ་ནག་ནས་མར་ལོག་རྒྱུ་བྱས། ཧྭ་ཤང་རྒྱལ་བ་བྱུང་སོང་ན་ཨ་ནི་སློབ་དཔོན་དེ་ནས་རྒྱ་གར་ནས་ཕར་ལོག་ཧྭ་ཤང་གི་ལྟ་བ་དེ་རང་འཇགས་བཞག་རྒྱུ་བྱས། བསྟན་པ་རྗེས་ལ་བཙུགས་བྱས་ནས་ནི་ཁོང་གཉིས་རྩོད་པ་བྱས་ནས། རྩོད་པ་བྱས་ཏེ་ཁོ་ལ་ཨ་ནི་ཁོ་རང་གཉིས་རྩོད་པ་བྱས་བྱས་བྱས་ང་རང་ཚོ་ཧ་གོ་མ་རེད་པ། ཞེ་དྲག་བྱས་ཏེ་ནང་བཞིན་ཟེར་ན་ཧྭ་ཤང་ཕམ་བྱས་ནས་ཧྭ་ཤང་ཕམ་ནས་ནི་མེ་ཏོག་གཏོར་རེད་པ། ཨོ་མེ་ཏོག་གཏོར་དུས་ཁོ་ལ་དེ་ནས་བཟུང་སྟེ་ནི་ཀ་མ་ལ་ཤཱི་ལ་དེ་རྒྱལ་བྱས་ནས་མཁན་ཆེན་བོ་དྷི་ས་ཏྭ་གི་ལྟ་བ་དེ་སླར་ཡང་བཙུགས་བྱས་ནས་ནི་རྒྱལ་པོ་དེ་ནས་བཟུང་སྟེ་བོད་ཀྱི་ནི་ལྟ་བ་དེ་ཡིན་ན་ཀླུ་སྒྲུབ་ཀྱི་ལྟ་བ་ཡིན། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མ་གཏོགས་གཞན་པ་རྩ་ནས་སྤེལ་ཆོག་མི་ཡོང་། སྤྱོད་པ་དེ་ཡིན་ན་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་སྤྱོད་པ་དེ་ཡིན། འོ་དེ་མ་གཏོགས་གཞན་པ་རྩ་ནས་བཙུགས་མི་ཆོག་འདུལ་བ་དེ་ལ་ང་རང་ཚོ་བོད་སྡེ་པ་18་ཟེར་གྱི་ཡོད་རེད་པ། སྡེ་པ་18་ཡི་ནང་ནས་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། འོ་དེ་གི་སྡེ་པ་དེའི་ལུགས་སྲོལ་དེ་མ་གཏོགས་གཞན་པ་བཙུགས་མི་ཆོག་ཟེར་རྒྱལ་པོ་གིས་བཀའ་བཅད་བྱས་པ་རེད། བཀའ་བཅད་བྱས་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཏེ་སྡོམ་པ་ཁྱོན་ནས་གནང་ཡོད་མ་རེད། དེ་མ་གཞི་སྡོམ་པ་གནང་འགྲོ་བྱས་ཏེ་འབྲོམ་སྟོན་པ་གིས་བཀག་རེད། དེ་མི་རུང་མི་རུང་ཟེར་ནས་འབྲོམ་སྟོན་པ་གིས་སྡོམ་པ་ནི་གནང་མ་བཅུག་རེད་ཇོ་བོ་རྗེ། ཇོ་བོ་རྗེ་ཡི་ནི་སྡེ་པ་དེ་ཡང་ཕལ་ཆེ་བའི་སྡེ་པ་ཟེར་ཏེ། མཁན་ཆེན་བོ་དྷི་ས་ཏྭའི་སྡེ་པ་དེ་ཐམས་ཅད་ཡོད་སྨྲའི་སྡེ་པ་ཟེར་ཏེ་རེད། ཨ་དེ་ཙང་ཐམས་ཅད་ཡོད་སྨྲའི་སྡེ་པ་དེ་ང་ཚོ་བོད་ལ་བཙུགས། ལྟ་བ་དེ་ཡིན་ན་ཀླུ་སྒྲུབ་ཀྱི་ལྟ་བ་དེ་བཙུགས་ནས། ཙང་མགོན་པོ་ཀླུ་སྒྲུབ་ཁོ་རང་རང་བྱས་པ་ཡིན་ན་ཅིག་ཅར་བ་ཟེར་མཁན་དེ་ཡོད་མ་རེད། རིམ་ཅན་དུ། ཆོས་གང་དང་གང་ཡིན་ན་ཡང་ནི་རིམ་པས་རིམ་པས་བཞིན་དུ་ཉམས་སུ་ལེན་ནས་སངས་རྒྱས་མ་གཏོགས་བྱས་པ་ཆང་རྒྱག་བརྗོད་བྱས་ནས་ཤ་མ་དེ་ཚོ་བོད་གཡུག་བྱས་ནས་གཏའ་མ་དེ་ཉམས་སུ་ལོངས་ནས་འགྲོ་ཡས་དེ་ཁྱོན་ནས་ཡོད་མ་རེད། ཡོད་མ་རེད། ད་ལྟ་བོད་ཡིག་དཔེ་ཆ་མང་པོ་ཅིག་ལ་བོད་ཅིག་ཅར་བའི་ལྟ་བ་ཟེར་མཁན་དེ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། ཐོག་མ་ཐོག་མ་ནས་སྲོལ་གཏོད་མཁན་དེ་ཧྭ་ཤང་གིས་བྱས་ཡིན་པ་རེད། འོ་སྐེ་ལ་འཛིན་པའི་ཚིག་རྒྱན་གྱི་སྡོང་པོ་འོག་མ་ནས་ཡས་རིམ་གྱིས་འཛིན་དགོས་པ་ལྟར་ཟེར། ལམ་རིམ་པ་གཉིས་ལ་གོ་རིམ་དེ་ལྟར་བྱས་པ་ཤིན་ཏུ་གསལ་བར་གསུངས། འཕགས་པ་ལྷ་ཡི་སྤྱོད་བསྡུས་སུ། ཐོག་མར་སངས་རྒྱས་ཀྱི་ཐེག་པ་ཞེས་བྱ་བའི་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་ལམ་ཐུན་མོང་བ་ལ་སློབ། དེ་ལ་མྱོང་བ་ཐོན་ནས་དྲན་པ་སྐྱེས་པ་ཞེས་བྱ་བའི་བསྐྱེད་རིམ་རགས་པ་ལ་སློབ། དེ་ལ་མྱོང་བ་ཐོན་ནས་བརྟག་པའི་རྣལ་འབྱོར་ཞེས་བྱ་བའི་བསྐྱེད་རིམ་ཕྲ་མོ་ལ་སློབ། དེ་ལ་མྱོང་བ་ཐོན་ནས་ལུས་དབེན་ལ་སློབ་པ་ནས་མཐར་ཟུང་འཇུག་གི་བར་ལམ་རིམ་གྱིས་སྒྲུབ་དགོས་ཚུལ་དང་ཟེར། འོ་སློབ་དཔོན་འཕགས་པ་ལྷས་ཀྱང་དེ་འདྲ་གསུངས་པ་རེད་ཟེར། ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ཀ་དེ་སློབ་དཔོན་འོད་ཟེར་སྙིང་པོ་དེ་གིས་ནི་སྔགས་ལ་འཇུག་པ་དེ་ཡིན་ཟེར་ན་བསྐྱེད་རིམ་ནས་འཇུག་དགོས་རེད་མ་གཏོགས་དང་པོ་བས་རྫོགས་རིམ་ཉམས་སུ་བླང་ཡ་དེ་འདྲ་ཁྱོན་ནས་མེད་པ་རེད། དེ་ལ་མྱོང་བ་ཐོན་ནས་བརྟག་པའི་རྣལ་འབྱོར་ཞེས་བྱ་བའི་བསྐྱེད་རིམ་ཕྲ་མོ་ལ་སློབ། དེ་ལ་མྱོང་བ་ཐོན་ནས་ལུས་དབེན་ནས་སློབ་པ་ནས་མཐར་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་སྒྲུབ་དགོས་ཚུལ་དང་། ལམ་སྔ་མ་སྔ་མ་སྔོན་དུ་མ་སོང་བར་ཕྱི་མ་ཕྱི་མ་རྣམས་སྒྲུབ་ཐབས་མེད་པར་ལམ་རིམ་གྱི་ལམ་ནས་དྲངས་ཏེ་རྒྱས་པར་གསུངས་སོ་ཟེར། འོ་དེ་བྱས་ནས་ལམ་རིམ་གྱི་ལམ་ནས་དྲངས་བྱས་ནས་རྒྱས་པར་གསུངས་པ་རེད་ཟེར། དེ་བཞིན་དུ་སྒྲུབ་ཐབས་མདོ་རྒྱས་སུ་ཡང་རིམ་གྱིས་སློབ་དགོས་པར་གསུངས་ཤིང་། བསྐྱེད་རིམ་ལས་དང་པོ་བ་ཏིང་ངེ་འཛིན་ཞེས་གསུངས་སོ། དེས་ན་གདམས་ངག་དེས་བསྐྱེད་རིམ་ལ་རིམ་པ་དང་པོ་ཞེས་གསུངས་པའི་དང་པོ་ནི་ཚིག་གི་ནུས་པ་ལ་ཞིབ་ཏུ་དཔྱད་ན། ལམ་གྱི་གོ་རིམ་ལ་ངེས་པ་ཆེན་པོ་སྟེར་རོ་ཟེར། དང་པོ་ཟེར་ཏེ་དང་པོ་ལ་མ་འབྱོར་ན་གཉིས་པ་ཡོང་མ་རེད་པ། དང་པོ་མེད་ན་གཉིས་པ་ཡོང་ཡ་ཡོད་མ་རེད་པ། ཙང་ནི་རིམ་པ་དང་པོ་ཟེར་ཁོ་རང་རང་ལས་གོ་བ་ཆེན་པོ་ལེན་རྒྱུ་ཡོད་རེད། རིམ་པ་དང་པོ་མེད་ན་གཉིས་པ་ཡོང་ཐུབ་ཀྱི་ནི་མ། གཉིས་པ་ཟེར་མཁན་དེ་དང་པོ་ལ་བརྟེན་ནས་བཞག་དགོས་ཀྱི་རེད་པ། ལམ་གྱི་གྲངས་དང་གོ་རིམ་དེ་དག་ནི་ཆོས་ས་ཆེ་ཞིང་ཤིན་ཏུ་རྟོགས་དཀའ་བའི་གནས་ཡིན་པས་རྡོ་རྗེ་འཆང་ཆེན་པོས་ལམ་གྱི་རིམ་པ་ལས་རྒྱས་པར་གསུངས་པ་ལྟར་ཤེས་པར་བྱའོ་ཟེར། སྔགས་རིམ་ཆེན་པོ་ལས་ལྟ་ཞོག་ཟེར། རྡོ་རྗེ་འཆང་ཆེན་པོས་ལམ་གྱི་རིམ་པ་ཟེར་འདི་སྔགས་རིམ་ཆེན་པོ་གསུང་དགོས། དེ་ལྟར་རིམ་པ་གཉིས་ལས་ཐོག་མར་བསྐྱེད་རིམ་བསྒོམ་དགོས་ཤིང་། དེ་ཡང་ལྷ་གཅིག་གི་སྐུ་བསྐྱེད་པ་ཙམ་ལ་བསྐྱེད་རིམ་ཟེར་བ་མེད་ཅིང་། སྦྱང་གཞི་ལ་སྣོད་བཅུད་ཇི་ལྟར་སྐྱེ་ཞིང་འཇིག་པའི་རིམ་པ་དང་མཐུན་པར་རྟེན་དང་བརྟེན་པར་བཅས་པའི་ལྷ་ཡི་འཁོར་ལོ་ཡོངས་སུ་རྫོགས་པ་བསྐྱེད་ཚུལ་ཤེས་དགོས་ལ། དེ་ལ་ཐོག་མར་སྣོད་བཅུད་ཞིག་ཅིང་སྟོང་པའི་རིམ་པ་དང་མཐུན་པར་བསྡུ་རིམ་གྱི་སྒོ་ནས་སྟོང་ཉིད་བསྒོམ་པ་འཆི་བའི་ཆོས་སྐུར་འཆི་བའི་ལམ་ཁྱེར་དང་། དེ་ནས་བར་དོ་ལམ་ཁྱེར་འཆི་བའི་ལམ་ཁྱེར་དང་། སྐྱེ་བའི་སྤྲུལ་སྐུ་འཆི་བའི་ལམ་ཁྱེར་རྣམས་རྒྱུད་ཐོག་ཏུ་འདྲེས་ངེས་བསྒོམ་ལ། སྣོད་བཅུད་ཆགས་པའི་རིམ་པ་དང་མཐུན་པར་རྟེན་དང་བརྟེན་པའི་འཁོར་ལོ་ཡོངས་རྫོགས་བསྐྱེད་དེ་དབང་བསྐུར་རྒྱས་གདབ། ཆོས་དང་ལྡན་པ་དང་བཅས་པ་ཚང་བ་དགོས་སོ། དེ་ལ་རྒྱས་འབྲིང་གཉིས་ལས་རྒྱས་པ་ནི། བསྡུས་པའི་ལེའུ་12པ་ལས་བསྙེན་སྒྲུབ་ཡན་ལག་བཞི་ཡི་སྒོ་ནས་བསྐྱེད་རིམ་རྒྱས་པ་སྒོམ་ཚུལ་གསུངས་པ་དང་། བསྡུས་པ་ནི་ལེའུ་དེ་ཉིད་ལས་ཡང་ན་རྡོ་རྗེ་བཞི་དག་གིས་ཟེར། བརྟུལ་ཞུགས་བརྟན་པས་བསྙེན་པར་བྱ། ཞེས་རྡོ་རྗེ་བཞི་བསྐྱེད་ཀྱི་སྒོ་ནས་བསྐྱེད་རིམ་བསྡུས་པ་ཞེས་གསུངས་པ་ལྟར་རོ་ཟེར། ད་ང་རང་ཚོ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་སྒོ་ནས་བསྐྱེད་རིམ་སྔོན་ལ་འགྲོ་དགོས་པ་དེ་གཏན་འཁེལ་བྱས། བསྐྱེད་རིམ་སྔོན་ལ་མ་བཟུང་བ་བྱས་རྫོགས་རིམ་དགོས་པ་མེད་པ་བྱས། ད་བསྐྱེད་རིམ་དེ་ལ་ཡང་ག་འདྲ་ཞིག་དགོས་པ་རེད་ཟེར་ན། བསྐྱེད་རིམ་ཟེར་མཁན་དེ་སྦྱང་གཞི། ང་རང་ཚོ་སྦྱང་གཞི་དེ་སྦྱང་དགོས་རེད་བ། སྦྱང་གཞི་དེ་ག་རེ་རེད་ཟེར་ན་ཐ་མལ་པའི་སྣོད་བཅུད་དེ་རེད། ཐ་མལ་པའི་སྣོད་བཅུད་དེ་སྦྱང་གཞི་ཟེར་གི་རེད། སྦྱང་བྱེད་ཀྱི་ལམ་དེ་ཡིན་ན་བསྐྱེད་རིམ། བསྐྱེད་རིམ་གྱི་ཡིན་ན་ལམ་གྱི་སྐུ་གསུམ་པོ་དེ་སྦྱང་བྱེད་དེ་རེད། སྦྱངས་པའི་འབྲས་བུ་དེ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཡིན་པ་རེད། དེ་ཡིན་ཙང་སྦྱང་གཞི་དང་སྦྱང་བྱེད་གཉིས་པོ་དེ་རྣམ་པ་མཐུན་པ་ཅིག་གྲངས་ཀ་ཡིན་ནའི་ཁོ་གཉིས་ཏག་ཏག་མཐུན་པ་ཅིག་དང་། རྣམ་པ་དེ་ཡིན་ན་ཏག་ཏག་མཐུན་པ་ཅིག་གཞི་ཡི་གནས་སྐབས་སུ་ག་འདྲ་ཞིག་ཡོང་གི་ཡིན་ནའི་ཨ་ནི་བསྐྱེད་རིམ་སྒོམ་པ་དེ་ཡིན་ཟེར་ན་དེ་དང་འདྲ་མ་འདྲ་མ་ཅིག་སྒོམ་ན་མ་གཏོགས་ཁོ་དང་མི་འདྲ་བ་ཅིག་ནི་སྦྱང་ཡས་ཡོད་མ་རེད། སྔགས་ཟེར་མཁན་དེ་རྣམ་པ་མཐུན་པའི་སྒོ་ནས་སྦྱང་དགོས་རེད། སྔགས་ཟེར་མཁན་དེ། རྣམ་པ་མི་མཐུན་པའི་སྒོ་ནས་སྦྱང་བ་མ་ཡིན་པར་རྣམ་པ་མཐུན་པའི་སྒོ་ནས་སྦྱང་ནས། འཆི་བ་དེ་ཡིན་ཟེར་ན་ང་རང་ཚོ་ཤི་དུས་སྐབས་ལ་ཁ་སང་ཟེར་ནང་བཞིན་བྱས། འཆི་རྟགས་མང་པོ་ཅིག་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་སྒོམ་པའི་གནས་སྐབས་སུ་དེ་དང་དེ་འདྲ་བ་སྒོམ་བྱས་ནས། ཨ་ནི། ཡི་དམ་གྱི་ལྷ་ཡར་བསྡུ་དགོས་ཡས་འདྲ་མི་འདུག་ཡི་དམ་གྱི་ལྷ་མར་བསྐྱེད་དགོས་ཡས་འདྲ་མི་འདུག་འོ་དེ་ཚོ་གང་ག་བས་ང་རང་ཚོ་ཐ་མལ་པའི་གི་འཆི་བ་དང་སྐྱེ་བ་དང་བར་དོ་དེ་གསུམ་པོ་དང་མཐུན་པ་བྱས་ནས་སྒོམ་པ་ཤ་སྟག་རེད་བ། དེ་ཡིན་ཙང་ང་རང་ཚོ་ལྷ་གཅིག་གི་བསྐྱེད་རིམ་ཟེར་མཁན་དེ་སྒོམ་ན་སྦྱང་གཞི་དེ་སྦྱང་ཐུབ་ཀྱི་མ་རེད་ཟེར། ལྷ་གཅིག་གཅིག་པོ། དཔེར་ན་སྒྲུབ་མཆོད་གཏོང་པ་འདྲ་ཅིག་ཡིན་ན་ང་རང་ཚོ། རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུ་རུ་ཤེས་པར་གྱུར་ཟེར་དེ་གཅིག་པོ་མ་གཏོགས་ཡོད་མ་རེད་བ། དེ་གཅིག་གཅིག་པོ་གིས་ནི་སྦྱང་གཞི་དེ་སྦྱང་ཐུབ་ཀྱི་རེད་ཟེར་ན་དེ་སྦྱང་ཐུབ་ཀྱི་མ་རེད། སྦྱང་གཞི་སྦྱང་བ་ལ་ག་རེ་ཟེར་ན་རང་གི་ཕུང་ཁམས་སྐྱེ་མཆེད་ཡོད་རེད་བ། ཕུང་པོ་ལྔ་བྱས། སྐྱེ་མཆེད་12བྱས། ཁམས་དྲུག་ཟེར་རེད་མོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སྦྱང་དགོས་རེད་བ། དེ་ཚོ་སྦྱང་དགོས་དེ་ཡིན་ན་དེ་ཚོ་གང་ག་ལྷ་ལ་བསྐྱེད་བྱས་ནས་སྦྱང་དགོས་ཡིན་ཙང་བྱུང་ན་ནི་གསང་བ་འདུས་པའི་ལྷ་ཟེར་ལྟ་ནི་མི་བྱུང་བ་ཡིན་ན་ཡོངས་སུ་རྫོགས་པ་གང་ག་དང་སྦྱར་བྱས་ནས། ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་རང་གི་པའི་སྐྱེ་མཆེད་རེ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 ་ནས་ལྷ་རེ་རེ་རེ་སྒོམ་བྱས་ནས་སྦྱང་བཅུག་ནས། འོ་དེ་འདྲ་སྦྱངས་པ་ཡིན་ན་རབ་དེ་རེད། གལ་སྲིད་དེ་མ་བྱུང་བ་ཡིན་ན་མ་མཐའ་མ་ན་ཡང་ལྷ་ལྔ་སྒོམ་དགོས་རེད། ལྷ་ལྔ་སྒོམ་པ་དེ་ག་རེ་རེད་ཟེར་ན་ང་ཚོ་ཕུང་པོ་ལྔ་ཡོད་རེད་བ། སྦྱང་གཞི་ཕུང་པོ་ལྔ་ལ་སྦྱར་ནས་སྦྱང་བྱེད་ཀྱི་ལྷ་ལྔ་སྒོམ་པ་ཡིན་ན་ཨ་ནི་སྦྱང་གཞི་ཕུང་པོ་བཞི་ལྔ་པོ་དེ་སྦྱང་ཐུབ་ཀྱི་རེད་ཟེར། འོ་དེ་མ་མཐའ་མ་མཐའ་ཡང་ལྷ་ལྔ་སྒོམ་དགོས་ཀྱི་འདུག་གསུངས་པ་རེད་ད། དེ་གསུངས་འདུག་བ། ལྷ་གཅིག་གི་སྐུར་བསྐྱེད་པ་ཙམ་ལ་བསྐྱེད་རིམ་ཟེར་བ་མེད་ཅེས་ཟེར་འདུག་བ། ལྷ་གཅིག་བསྐྱེད་པ་ཙམ་ལ་ཨ་ནི་བསྐྱེད་རིམ་གོ་ཆོད་མ་རེད། ལྷ་གཅིག་དེ་བསྐྱེད་པ་རེད་པས་ཟེར་ན་བསྐྱེད་པ་རེད། བསྐྱེད་པ་རེད་དེ་བསྐྱེད་རིམ་གོ་ཆོད་པ་རེད་པ། དང་པོ་བསྐྱེད་རིམ་ཟེར་གོ་ཆོད་པ་ལ་ཁོ་དགོས་པ་གཙོ་བོ་དེ་སྦྱང་གཞི་དེ་སྦྱང་དགོས་ཡིན་ཙང་སྦྱང་གཞི་སྣོད་བཅུད་གཉིས་པོ་དེ་སྦྱང་བ་ལ་སྦྱང་བྱེད་ཀྱི་ལམ་གྱི་དེ་དང་གྲངས་དང་མཉམ་པ་ཅིག་དགོས་རེད། འོ་དེ་མ་གཏོགས་སྦྱང་ཐུབ་ཀྱི་མ་རེད་ཟེར། མ་མཐའ་མ་མཐའ་ལྷ་ལྔ་སྒོམ་དགོས་རེད། ལྷ་ལྔ། ལྷ་གཅིག་གཅིག་པོ་བྱས་ན་འགྲིག་གི་མ་རེད་ཟེར། དེ་ལ་ཡང་ཐོག་མར་སྣོད་བཅུད་ཞི། འོ་དེ་འགྲིག་པ་བྱས། ད་དེ་ལ་ཡང་དེ་ནས་ཐོག་མར་སྣོད་བཅུད་ཞི་བྱེད་སྟོང་པའི་རིམ་པ་དང་མཐུན་པ་ཟེར། ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ཐོག་མ་ནས་ད་ལྟ་མ་ཆགས་གོང་ནས་སྔ་མ་སྟོང་པ་དེ་སྔོན་དུ་འགྲོ་ཚར་རེད་པ། འཇིག་རྟེན་གྱི་ཁམས་སྔ་མ་དེ་སྟོང་ནས་ཕྱི་མ་དེ་ཆགས་དགོས་རེད་པ། སྔ་མ་དེ་སྟོང་པ་དེ་ཡིན་ཟེར་ན་ག་འདྲ་སེ་སྟོང་གི་ཡོད་པ་དེ་དང་རིམ་པ་དང་མཐུན་པ་བྱས་བྱས་ནས་ཨ་ནི་སྟོང་པ་ཉིད་བསྒོམས་ནས། སྟོང་པ་ཉིད་བསྒོམས། སྟོང་ཉིད་བསྒོམས། སྟོང་ཉིད་བསྒོམས་བྱས་ཨ་ནི་རིམ་པས་རིམ་པས་བྱས་ཏེ་སྟོང་པ་དེའི་ངོས་ནས་འཇིག་རྟེན་གྱི་ཁམས་ཆགས་ཀྱི་རེད་པ། འོ་དེའི་ཆགས་པའི་རིམ་པ་དང་མཐུན་པ་བྱས་བྱས་ནས་སྣོད་ཀྱི་འཇིག་རྟེན་ཆགས་པའི་རིམ་པ་དང་མཐུན་པ་བྱས་བྱས་ནས་གཞལ་ཡས་ཁང་བསྒོམས། དེ་ནས་བཅུད་ཀྱི་སེམས་ཅན་ཆགས་པའི་རིམ་པ་དང་མཐུན་པ་བྱས་བྱས་ནས་ནི་ལྷ་བསྒོམས། ཨོ་ཏོ་སུ་བྱས་བྱས་ནས་སྦྱང་གཞི་སྦྱང་བྱེད་གཉིས་པོ་དེ་ངོ་འཕྲོད་པ་བྱས་ནས་སྒོམ་ཡ་རེད་གསུངས་པ་ཏོ་སུ་ཡིན་པ་རེད། དེ་ལ་ཡང་རྒྱས་བསྡུས་རྣམ་པ་སྣ་ཚོགས་ཡོད་པ་བྱས། ད་རྒྱས་པ་བྱས་པ་ཡིན་ན་ནི་གསང་བ་འདུས་པའི་ལེའུ་12པ་ལས་གསུངས་པ་ནང་བཞིན་བྱས་ནས་བསྙེན་སྒྲུབ་ཡན་ལག་བཞི་ཚང་བའི་སྒོ་ནས་བསྒོམས་པ་ཡིན་ན་ད་བསྐྱེད་རིམ་སྒོམ་ཚུལ་དེ་ཡག་ཤོས་ཡག་ཤོས་དེ་ཡིན་པ་རེད། གསང་བ་འདུས་པའི་ལེའུ་12པ་ནས་གསུངས་པ་ནང་བཞིན་བསྒོམས་པ་ཡིན་ན་ད་ལྟ་ང་རང་ཚོ་གསང་བ་འདུས་པ་བདག་བསྐྱེད་གཏོང་དུས་སྐབས་བདག་བསྐྱེད་རིང་པོ་ཞེ་དྲག་འདུག་ཨང་། བདག་བསྐྱེད་རིང་པོ་ཅིག་འདུག་ཨང་། དེ་ལ་ལྷ་དེ་ཡང་བས་གསང་འདུས་ཀྱི་དེ་ནས་ལྷ་32དེ་ཐེངས་མ་བཞི་ཙམ་ཅིག་བསྐྱེད་དགོས་འདུག་ཐེངས་མ་བཞི་ཙམ་ཅིག་མ་ནི་གཏོང་སྦྱོང་བྱེད་དགོས་འདུག་ཨང་། ཨོ་དེ་བྱས་དེ་ནས་འཇིག་རྟེན་གྱི་ཁམས་སྔ་མ་སྟོང་ཡས། སྔ་མ་དེ་མ་སྟོང་གོང་ནས་འཇིག་རྟེན་གྱི་ཁམས་སྔ་མ་ཅིག་ཡོད་རེད་བ། སྔ་མ་དེ་ནི་མར་རིམ་པས་རིམ་པས་བྱས་ཏེ་མར་འགོས་བྱས་ནས། མར་ཉམས་རྒུད་སུ་ཆད་བྱས་ནས་ནི་སྟོང་པ་ཆགས་དགོས་རེད་བ། འོ་དེ་དང་མཐུན་པ་བྱས་ནས་རིམ་པས་རིམ་པས་བྱས་ཏེ་སྒོམ་བྱས་ནས་ནི་མང་པོ་ཆགས་ཡས་དེ་དེ་རེད། ལྷ་མོ་གྱི་ལྷ་ཟེར་ནི་མི་འདི་འདྲ་ཡོད་རེད་བ། གསང་བ་འདུས་པ་ལ་ནི་ལྷ་མོ་གྱི་ལྷ་ཟེར་མཁན་དེ་བསྐལ་པ་དང་པོ་གི་ལྷ། བསྐལ་པ་དང་པོ་ང་རང་ཚོ་ནི་ འཛམ་བུ་གླིང་པའི་མིང་ཅིག་ཡོད་རེད་བ། ཨོ་དེ་ཡི་རྣམ་པ་དང་མཐུན་པ་བྱས་བྱས་ནས་ལྷ་མོ་ལྷ་སེམས་ཀྱི་སྒོམ། དེ་ཡི་རྗེས་སུ་ལྷ་མོ་གི་ལྷ་ཚང་མ་དང་བཅས་ཡར་འགྲོ་དུས་ཨ་ནི་བསྐལ་པ་དང་པོ་དེ་སྟོང་འགྲོ་ཡོད། ཨོ་དེ་དང་མཐུན་པ་ཅིག་སྒོམ། དེ་ནས་གཞི་ནས་ད་ལྟ་བསྐལ་པ་དེ་གཞི་ནས་གསར་པ་ཡར་ཆགས་ཡ་དེ་དང་རིམ་པ་དང་མཐུན་པ་ཅིག་སྒོམ། ཨོ་དེ་བྱས་ནས་ཨ་ནི་མང་པོ་ཞེ་དྲག་ཡོང་ཡོད་དེ་དེ་ཡིན་པ་རེད། རྒྱས་པ་སྒོམ་ཚུལ་དེ་དེ་རེད། བསྡུས་པ་བྱེད་ཀྱི་ཡིན་ན་ཨ་ནི་ལེའུ་12པ་ཁོ་རང་རང་ལས། རྡོ་རྗེ་བཞི་ཡི་སྒོ་ནས་སྒོམ་པ་ཟེར་མཁན་དེ་རེད། རྡོ་རྗེ་བཞི་དག་གིས་ཟེར། བརྟུལ་ཞུགས་བརྟན་པས་མཉེས་པར་བྱ། ཞེས་རྡོ་རྗེ་བཞི་བསྐྱེད་ཀྱི་སྒོ་ནས་བསྐྱེད་རིམ་བསྡུས་པ་ཞེས་གསུངས་པ་ལྟར་རོ་ཟེར། རྡོ་རྗེ་བཞི་བསྐྱེད་ཟེར་དེ་ང་རང་ཚོ་འཇིགས་བྱེད་དཔའ་བོ་གཅིག་པ་བཟོ་ལྟ་རེད་མི་འདུག་ད་ནང་བཞིན་བྱས་ན་འཇིགས་བྱེད་ཁོ་རང་རང་ལ་ཕལ་ཆེར་རྡོ་རྗེ་བཞི་བསྐྱེད་ཟེར་དེ་དེ་འདྲ་འདྲ་ཅིག་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཉུང་ཉུང་བྱས་ནས་སྒོམ་ཡ་དེ་རེད། དེ་ལ་ཡང་བསྐྱེད་རིམ་ལ་ནི་རྒྱལ་བ་སྲས་བཅས་ཀྱིས་རྒྱུད་བྱིན་གྱིས་བརླབ་ཅིང་། ཚེ་རབས་ཀུན་ཏུ་ལྷག་པའི་ལྷ་ཡིས་རྗེས་སུ་འཛིན་པ་སོགས་ཕན་ཡོན་མཐའ་ཡས་པ་ཞིག་ཡོད་པས། བྱང་སེམས་ཀྱིས་སྔར་སྔོན་འགྲོ་ཡི་སྐབས་སུ་བཤད་ཟིན་གྱིས་ཟེར། བསྐྱེད་རིམ་སྒོམ་ཡ་དེ་ཡིན་ན་རྒྱལ་བ་སྲས་བཅས་རྣམས་ཀྱིས་ནི་བྱིན་གྱིས་བརླབས་ནས་རང་གི་རྒྱུད་ལ་རྟོགས་པ་མྱུར་དུ་སྐྱེ་བའི་དགོས་པ་དེ་འདྲ་ཡོད་རེད་ཟེར། དེ་ཙམ་གྱིས་མ་ཡིན་པ། ལྷ་རྗེས་སུ་འཛིན་པ་དང་། དེ་འདྲ་ནི་ལྷ་གི་རྗེས་སུ་འཛིན་པ། ཚེ་རབས་ནས་ཚེ་རབས།